ཡར་རྒྱས་བཏང་དགོས་འདུག་ལབ་རོ། ཨ་ནི་ཁོ་རང་གིས་ད་ལྟ་འདི་མ་ཟད་ག་རེ་ལབ་ཤག་ལབ་ན། ང་ཚོ་པེ་ཤག་བཟོ་ཡས་གཅིག་པོ་མ་རེད། པབ་ལིག་སེབ་ཊི་ཡང་གལ་ཆེན་པོ་རེད་ལབ་དུས། ཨ་ནི་ཀམ་པ་ནི་གི་སྣང་བ་མ་འགྲོ་ནས་ད་མང་པོ་ཅིག་གིས་ད་གོ་ཡ་ལ་ཡོ། ཁོ་བསད་རྒྱུ་རེད་ལབ་པ་རེད། ཡིན་ནའི་ད་པུ་ལིས་མོ་ད་ཞེད་ར་སྐྲག་ཨ་ནི་དངོས་གནས་ཁོ་ར་ཐུགས་རྗེ་གཟིགས་དྲན་ཡོད་ཟེར་བ། ད་ཊ་ར་ཕིག་གིས་སྐྱབས་ཤིག་ལ་ད་མོ་རང་དངོས་གནས་ཁོ་ར་བསོད་བདེ་ཆེན་ངོ་མ་ཚེ་སྔོན་མ་བག་ཆགས་ཀྱི་རྐྱེན་གྱིས་རོ། ད་ལན་འདི་ལ་རྐྱེན་ངན་བར་ཆད་འདུག་བྱུང་མེད་མོ་རང་གི་འདུག་ཨི་ཟི་རལ་གྱིས་ཨི་རན་ལ་ཨེ་ཊེག་བྱས་ཤག་དམག་རྒྱག་ཤག་ར། དམག་རྒྱག་ཤག་ཨ་ནི་དམག་ནི་མིང་ལ་ག་རེ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་འདི་ལ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ནི་བརྙན་ཐུང་འགོ་མ་བཙུགས་གོང་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། གལ་སྲིད་བུ་ཡ་རབས་ཀྱི་བརྒྱུད་ལམ་འདི་ལ་ཁྱེད་རང་ཚོ་གིས་ཚོགས་ཞུགས་གནང་མེད་ན། ཚོགས་ཞུགས་ངེས་པར་དུ་གནང་རོགས་གྱིས། ཚོགས་ཞུགས་ག་ཚོད་མང་པོ་གནང་ན་བུ་ཡ་རབས་ཀྱི་བརྙན་ཐུང་དེ་དང་དེ་འདྲ་བ་མང་པོ་བཟོ་ཡས་ཀྱི་སེམས་ཤུགས་སླེབས་ཀྱི་འདུག་ཨ་ནི་སྐུ་མཁྱེན་དགོངས་པ་ཁྱོན་ནས་མ་ཚོམ་རོགས། ཨ་ནི་ད་བརྙན་ཐུང་དང་པོ་དེ་བརྙན་ཐུང་དེ་འགོ་མ་བཙུགས་གོང་ལ་ངས་ག་རེ་བཤད་དགོས་དྲན་སོང་ལབ་ན། ད་འདི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན་རོ། ཨ་ནི་ད་ལྟ་ཁ་སང་ག་ལེ་གི་རེད། སྟབས་མ་ལེགས་པ་གནས་ཚུལ་ཅིག་བྱུང་རེད་རོ། ཨ་ནི་གནམ་གྲུ་དེ་འདུག་ཅིག་ཀི་རེ་ཤི་ཆགས་ཅིག་རོ། མི་མང་པོ་ཅིག་འདུག་ཅིག་འདས་གྲོངས་སུ་ཕྱིན་ཡོད་རེད། ཨ་ནི་འདི་གནམ་གྲུ་དེ་བོ་ཨིང་ལབ་འདུག་རོ། ཨ་ནི་འདིའི་སྒང་ལ་སྔོན་མ་མཁས་དབང་ཇོན་བར་ནེཊ་གིས་འདི་སྒང་ལ་སྐད་ཆ་བཤད་ཤག་ཁོ་རང་གིས་ག་རེ་ལབ་ཤག་ལབ་ན་རོ། ཇོན་བར་ནེཊ་གིས། A former Boeing quality control manager who raised safety concern about the 787 Dreamliner was found dead in March 2024. His death occurred shortly after he had been given testimony in a whistleblower lawsuit against Boeing ལབ་ཤག He had previously filed a complaint accusing Boeing of retaliating against him for his safety concern. འོ་འདི་གི་ཁོ་རང་འགྲོ་ཡིན་ན་མཁས་དབང་གིས་ག་རེ་གསུངས་ཟེར་ལབ་ན། ཁོ་སྔོན་མ་འདིར་འདུག་བོ་ཨིང་ལབ་ན་ད་ད་ལྟ་དེ་ཁ་སང་ཨེར་ཀ་རབ་ཅིག་ཡོད་ར། གནམ་གྲུ་དེ་ཨེར་ཨིན་ཌི་ཡ་གི་ཅིག་གནམ་གྲུ་གི་ཨིན་ཇིན་ཅིག་ལ་ལབ་ཀྱི་འདུག་ཨིན་ཇིན་དེ་དཔེ་ཤུགས་ཆེན་པོ་ཡོད་ས་རེད་བ། ད་འདི་གི་ཀམ་པ་ནི་བ་ལ་ཁོ་རང་སྔོན་མ་ལས་ཀ་བྱེད་མཁན་ཅིག་ཡིན་འདུག་རེད་བ། ད་འདིའི་སྒང་ལ་ཨིན་ཇིན་དེ་སྐོར་ལ་ཁོ་རང་ག་ལ་གང་འཚམ་ཅིག་ཧ་གོ་གི་འདུག་ཧ་གོ་མཁན་ཅིག་ཡིན་དུས་ཁོ་རང་གིས་གསར་འགྱུར་ནང་ཨིན་ཊར་ནང་ལབ་ཡིན་ས་རེད་བ། ཨ་ནི་འདི་ཀམ་པ་ནི་འདི་དཔེ་ཉེན་ཁ་ཆེ་བོ་རེད་ཤག་པབ་ལིག་གི་སེབ་ཊི་ཀོན་སརན་ལ་དཔེ་ཉེན་ཁ་ཆེ་བོ་རེད་ཤག་ལབ་དུས། ཨ་ནི་ལོ་ཁ་ཤས་རྗེས་ལ་ལོ་གཅིག་རྗེས་ལ་ཁོ་རང་ཏག་ཏག་མེད་པ་ཆགས་ཤི་ཡིན་ས་རེད་བ། Key point ལ་ནི་John Barnett, a Boeing whistleblower who raised concern about the 787 Dreamliner. ཡ། འོན་ཏེ་བོ་ཨིང་ག་ལ་ཁོ་གིས་ཉི་མ་སྐད་ཤུགས་སྐད་རྒྱག་དུས་ཡོ། སྐད་བཀག་བཞག་འདུག་ག་ཅི་ལབ་ན་ཁོ་རང་གིས་ག་རེ་གསུངས་འདུག་ལབ་ན་རོ། ངོ་མ་མ་གྲོངས་སྔོན་ལ་རོ། མ་གྲོངས་སྔོན་ལ་རོ། མ་གྲོངས་གོང་ལ་ལབ་རེད། ཨ་ནི་ཁོ་རང་གིས་ལབ་ཤག་རོ། ད་ལྟ་བོ་ཨིང་ལབ་དེ་ཀམ་པ་ནི་དེ་དཔེ་ཉེན་ཁ་ཆེ་བོ་རེད་ཤག་ཨ་ནི་གནམ་གྲུ་དེ་གས་དང་ཀི་རེ་ཤི་ཡ་ལ་ཅན་སེས་མང་པོ་བྱས། ཨ་ནི་འདི་བར་ལ་གེབ་ཤུགས་ཆེ་དྲགས་ཤག་ལབ་ཞོ། མ་ཤིན་བར་ལ་རོ། ད་དེ་ཡར་རྒྱས་བཏང་འདུག་ལབ་རོ། ཨ་ནི་ཁོ་རང་གིས་ད་ལྟ་འདི་མ་ཟད་ག་རེ་ལབ་ཤག་ལབ་ན། ང་ཚོ་པེ་ཤག་བཟོ་ཡས་གཅིག་པོ་མ་རེད། པབ་ལིག་སེབ་ཊི་ཡང་གལ་ཆེན་པོ་རེད་ལབ་དུས། ཨ་ནི་ཀམ་པ་ནི་གི་སྣང་བ་མ་འགྲོ་ནས་ད་མང་པོ་ཅིག་གིས་ད་གོ་ཡ་ལ་ཡོ། ཁོ་བསད་རྒྱུ་རེད་ལབ་པ་རེད། ཡིན་ནའི་ད་པུ་ལིས་ཀྱིས་ཨིན་ཝེ་སི་ཊི་གེ་ཊི་འདྲ་བྱས་ནས་ཁོ་རང་རང་ཤི་རྒྱག་ཤག་ལབ་པ་རེད། ད་མེ་མདའ་སོ་སོ་མེ་མདའ་གཞུས་བྱས་རང་ཤི་རྒྱག་ཤག་ལབ་པ་རེད། ད་དེ་དངོས་གནས་ཡིན་མིན་དེ་སོ་སོ་ཧ་གོ་གི་རེད་བ། Whistleblower lawsuit. Barnett was involved in a lawsuit against Boeing for retaliating against him for raising safety concerns. Death ལབ་ས། He was found dead in March 2024, shortly after giving testimony in the lawsuit. ད་ག་རང་ད་ཁོ་རང་གི་ཁྲིམས་འགལ་རྩོད་དུས་རེད་བ། ཨ་ནི་འདི་བྱེད་ཀྱི་ཡོད་འདྲ་རེད་ཤག་ད་ཁོ་ར་ཟླ་བ་ཁ་ཤས་ཅིག་ལ་ཁོ་ར་བཀྲོངས་ཤག་ར། ང་རང་གི་བསམ་ཚུལ་ལབ་ཀྱི་རེད་བ། དེ་མིན་ད་པེ་པར་ནང་ག་ལབ་པ་ལབ་ན་ཁོ་ར་རང་ཤི་རྒྱག་ཤག་ལབ་པ་རེད་ད། ཨ་ནི་ཤི་སྟངས་དེ་ག་འདྲ་འདྲ་བཀོད་ཤག་ལབ་ན། He was found dead in March 2024. སྤྱི་ཟླ་གསུམ་པ། སྤྱི་ཟླ་གསུམ་པ་2024་ནང་ཁོ་ར་ཤི་ཤག Shortly after giving testimony in lawsuit. A possible suicide ལབ་སོ། Police investigation indicated his death may have been self-inflicted gunshot wound ལབ་སོ། ཨ་ནི་ད་ག་རང་རེད་ད། ཁོ་རང་གིས་སོ་སོ་རང་ཤི་རྒྱག་ཤག་ལབ་ར་ཨེ་འདྲ་འདྲ་བཀོད་རེད། ཨ་ནི་འདི་གི་ཨིན་ཝེ་སི་ཊི་གེ་ཊི་ནང་ཨེ་འདྲ་ཨིན་ཝེ་སི་ཊི་གེ་ཤན་ནང་ཨེ་འདྲ་འདྲ་ཅིག་བཀོད་ཤག་ར། ཨ་ནི་ད་འདི་ཁྱོད་རང་ཚོ་ཤེས་ཀྱི་རེད་ར། ཨ་ནི་ཁོ་རང་ག་ལ་ཁྱོད་རང་ཚོ་ཞེ་པོ་ཅིག་ཧ་གོ་ངེས་གོ་འདོད་བྱུང་ན་གུ་གལ་ནང་ཇོན་བར་ནེཊ་ལབ་ནས་ཡ་ཁྱོད་རང་ཚོ་བྲིས་ན་ཨ་ནི་གསལ་པོ་ཧ་གོ་ཡ་རེད་ཤག་ཨ་ང་རང་འདྲ་ཡིན་ན་དངོས་གནས་ཁོ་རང་སེམས་ལ་སེམས་འཚབ་འདྲ་སྐྱེ་མཁན་འདྲ་བྱས་ད། ད་དེང་སང་གི་དུས་ཚོད་ལ་ར། ཚང་མ་པེ་ཤག་ཁོ་ན་བསམ་བློ་བཏང་། མི་མང་སྤྱི་བ་ལབ་ནས་ཡ་སྤྱི་བ་ད་རྦད་ཁོ་ར་ཡ་མེད་ཁོ་ར་བཏང་ཤེས་མཁན་རྐྱང་རྐྱང་རེད་དོ། ང་ཁོ་ན་ང་ང་ང་ཁོ་ན། ཨ་ནི་ཀམ་པ་ནི་ཡར་རྒྱས་འགྲོ་ཡ་ཆེད་དུ་ར་པེ་ཤག་རང་ཟ། ག་རེ་ཡིན་ན་ཟས་རིགས་དང་ག་རེ་ཡིན་ནའི་ད་རིགས་ལ་བཏུང་བའི་རིགས། ག་རེ་ཡིན་ནའི་ད་པེ་ཤག་རང་བསམ་བློ་བཏང་གི་འདུག་པབ་ལིག་གི་སེབ་ཊི་བྱས་པབ་ལིག་གི་ཧེལ་ཐི་དང་དེ་འདྲའི་ག་བསམ་བློ་བཏང་གི་མི་འདུག་ད་དེ་དངོས་གནས་ཁོ་རང་ང་རང་ཚོ་བསམ་བློ་བཏང་ཡ་གི་དུས་ཚོད་ཅིག་སླེབས་བསྡད་ཤག་ར། ཨ་ནི། གཉིས་པ་དེ་གནས་ཚུལ་གཉིས་པ་དེ་ག་རེ་ཡིན་ལབ་ན། ད་ལྟ་བྷུ་མི་ཅོ་ཧན་ལབ་བུ་མོ་ཞིག་འདུག་མོ་ཁ་སང་དངོས་གནས་བྱས་ན་པེ་སེན་ཇར་ཅིག་ཆགས་ཀྱི་འདུག་ར། གནམ་གྲུ་ནང་ལ་མོ་རང་ལོན་ཌོན་ལ་འགྲོ་ཡ་རེད་ཤག་མོ་ལོན་ཌོན་གྱི་བེས་བུ་མོ་ཅིག་རེད་ཤག་ར། ལོ་གཉིས་འདུག་འགྲོ་ཚར་མཁན་དེ་རེད་ཤག་ཨ་ནི་མོ་རང་གིས་ག་རེ་ཆགས་ཤག་ལབ་ན། མོ་རང་གནམ་གྲུ་ཆུ་ཚོད་ག་ཚོད། 12 དང་ཕྱེད་ཀ་ལ་ཐོག་ལ། 12 དང་ཕྱེད་ཀ་རེད། ཆུ་ཚོད་12ཐོག་ལ་འདུག་འབྱོར་དགོས་ཡོད་དུས་རེད་བ། ཕར་གནམ་ཐང་ལ་ད་ལཱསི་གི་ཊའི་མིང་ཡོད་རེད་བ། ཕར་འབྱོར་དུས་ཊའི་མིང་དེ་ཆུ་ཚོད་12ལ་འབྱོར་དགོས་ཡོད་དུས། མོ་རང་ཊ་ཕིག་གི་རྐྱེན་གྱིས་རེད་བ། ད་ལམ་ལ་ད་མོ་ཊ་མང་དྲགས་པའི་རྐྱེན་གྱིས་མོ་རང་སྐར་མ་10འདུག་སེ་ལེཊ་ཆགས་ཤག་ཨ་ནི་ལེཊ་ཆགས་དུས་ཡང་ནང་ལོགས་འཛུལ་ག་འགྲོ་དུས་ཨ་ནི་བཏང་མི་འདུག་ར། གནམ་ཐང་ནས་བཀག་ཤག་ད་ཁྱོད་རང་གནམ་གྲུ་དེ་རྦད་ཁོ་ར་བོར་ཌིང་བྱེད་ས་རེད་ཨེ་འདྲ་ལབ་ནས་ར། མོ་བཀག་ཤག་ནང་བཏང་ཁོ་ར་མི་འདུག་ཨ་ནི་འདི་བྱས་ནས་མོ་གིས་དཀོན་མཆོག་གསུམ། ང་དཔེ་བསོད་བདེ་ཆེན་པོ། ང་དངོས་གནས་ཁོ་ར་འདར་སིག་རྒྱག་གི་འདུག་ལ། ང་ར་གཟུགས་པོ་འདར་སིག་རྒྱག་གི་འདུག་ག་ཅི་ལབ་ན་ད་ལྟ་རྐྱེན་ངན་བར་ཆད་ཤུགས་ཆེན་པོ་ཅིག་ཆགས་ཡོད་ར། འདི་གི་རྗེས་ལ་སྐར་མ་ཁ་ཤས་རྗེས་ལ་ཨེ་འདྲ་བྱུང་ཡོད་དུས་མོ་ད་ཞེད་ར་སྐྲག་ཨ་ནི་དངོས་གནས་ཁོ་ར་ཐུགས་རྗེ་གཟིགས་དྲན་ཡོད་ཟེར་བ། ད་ཊ་ཕིག་གི་སྐྱབས་ཤིག་ལ་ད་མོ་རང་དངོས་གནས་ཁོ་ར་བསོད་བདེ་ཆེན་པོ་ངོ་མ་ཚེ་སྔོན་མ་བག་ཆགས་ཀྱི་རྐྱེན་གྱིས་ར། ད་ལན་འདི་ལ་རྐྱེན་ངན་བར་ཆད་འདུག་བྱུང་མེད་པ་མོ་རང་གིས་འདུག་ཅིག་བཀོད་ཤག་མོ་རང་གི་ཨེག་ཛེག་ཝར་ཌི་སི་གསན་མཁན་འགྲོ་ན་ཨ་ནི་ཁྱོད་རང་ཚོ་བརྙན་ཐུང་ཡུ་ཊུབ་ནང་ཡོད་རེད། མོ་རང་གི་མིང་ལ་བྷུ་མི་ཅོ་ཧན། ངས་པར་འདུག་བཞག་ཁྱོད་རང་ཚོ་གཟིགས་དང་རེད་བ། ཨ་ནི་གནས་ཚུལ་གཅིག་ག་རེ་རེད་ལབ་ན། ད་ལྟ་གནམ་གྲུ་ཐོར་གོད་བརྗོད་རོགས། གནམ་གྲུ་ཐོར་གོད་ནང་ལ་ད་ལྟ་ཧིན་དུ་གི་འདི་དཔེ་ཆ་བྷག་ཝད་གི་ཏ་ལབ་རོགས། བྷག་ཝད་གི་ཏ་ཅིག་རྙེད་ཤོག་རོགས། བྷག་ཝད་གི་ཏ་ལ་སྐྱོན་ག་རེ་གོ་ཅིག་འཕྲད་མི་འདུག་ས། པེ་ཇི་1ནས་བྱས་ནས་མཇུག་བར་དུ་རོགས། མགོ་ནས་མཇུག་བར་དུ་ཆ་ཚང་དཔེ་ཡག་པོ་བསྡད་འདུག་ལབ་ནས་ཡོད། ཚང་མ་ཧང་སངས་ཏེ་ད་ལྟ་ཧ་ལས་བསྡད་ཤག་བྷག་ཝད་གི་ཏ་ལབ་ན་དཔེ་རྩ་ཆེན་པོ་ཅིག་རེད། ཧིན་དུ་ཆོས་པ་དེ་ཚོས་ཧ་གོ་རོགས། ད་ང་ཚོ་བོད་པ་དེ་ཚོས་ཧ་གོ་རེད། ཨ་ནི་འོང་དེ་དཔེ་ཡ་མཚན་ཅན་གྱི་ད་གནས་སྟངས་འདྲ་ཅིག་ཆགས་བསྡད་ཤག་ཨ་ནི་མི་ཚང་མ་ཧ་ལས་བསྡད་ཤག་རོགས། ཨ་ནི་གཅིག་ག་རེ་བྱས་ཤག་ལབ་ན་ད་ལྟ་ཨེར་ཨིན་ཌི་ཡ་གི་ཅིག་ཕ་ལའིཊ་ཡོད་རོགས། འོང་དེ་ལ་ཐའི་ལེན་ལ་དེ་བམ་ཐི་རེཊ་རག་ཤག་རོགས། བམ་ཐི་རེཊ་རག་པའི་རྐྱེན་གྱིས་ཨ་ནི་ཁོང་ཚོ་གིས་ད་པེ་སེན་ཇར་ཆ་ཚང་མར་ཕབ་ཤག་རོགས། ཕུ་ཀེཊ་ལབ་རོགས། ཐའི་ལེན་གྱི་ཕུ་ཀེཊ་ཨེར་པོར་ལ་ཡ་ཁ་ཐུག་ར་ཕབ་བཅུག་ཤག་རོགས། དེ་མིན་ཡ་ལྡི་ལི་ལ་ཁ་ཐུག་སླེབས་ཀྱི་ཡོད་ཟེར་བ། ལྡི་ལི་སླེབས་སྒང་འགྲོ་འགྲོ་བྱེད་དུས་ཡང་ཚུར་རང་ཚེ་སྐད་ག་ལོར་ད། ལེན་བྱེད་དགོས་འདུག་ཤག་གནམ་གྲུ་ཡ་ཨེ་མར་ཇེན་སི་ལེན་བྱེད་དགོས་འདུག་ཤག་ཨ་ནི་འདི་ནང་ལོགས་ལ་པེ་སེན་ཇར་ག་ཚོད་འདུག་ལབ་ན་156འདུག་ཨ་ནི་འོན་ཏེ་གི་སེབ་ཊི་ཀོན་སརན་ལ་རོགས། ག་ཅི་ལབ་ན་ཐའི་ལེན་ལ་ད་ལྟ་གནམ་གྲུ་འདི་བམ་རྒྱག་གི་ཡིན་ལབ་ནི། ག་ཅི་ལབ་ན་ཁ་སང་ཉེ་ཆར་རང་ཉེ་ཆར་རང་ད་ལྟ་ཨེར་ཀེ་རེཤ་བྱེད་རྒྱུ་གི་གནས་ཚུལ་དུ་ཁོ་ཚོ་གོ་ཡོད་དུས། འདི་དང་འབྲེལ་བ་ཡོད་སྲིད་ཀྱི་རེད་བ། ད་འདི་ཚང་མ་ཉིད་ལ་ཐུག་མ་རེད། ཁྱོད་རང་ཚོ་བེད་ཁོ་ར་དྲ་རྒྱུག་བཏང་ངེས་འགྲོ་ན་ཨ་ནི་ནིའུ་སི་ཆེ་ནལ་ལ་ཁྱོད་རང་ཚོ་འགྲོ་ན་འགྲིག་གི་རེད་རོ། ཨ་ནི་གཅིག་ག་རེ་ཟེར་ན་གནས་ཚུལ་གཅིག་ག་རེ་ཟེར་ན། Israel strikes Iran operation ལ་སོགས Rising Lion begins ལ། ཨི་ཟི་རལ་གྱིས་ཨི་རན་ལ་ཨེ་ཊེག་བྱས་ཤག་དམག་རྒྱག་ཤག་ར། དམག་རྒྱག་ཤག་ཨ་ནི་དམག་དེ་མིང་ལ་ག་རེ་ཟེར་ན། Rising Lion ལབ་འདུག Rising Lion ལབ་ན་དོམ་ཡོད། དོམ་དྲག་དེ་གི་ལོར་ད། འོ་འདི། ཨ་ནི་རྒྱུ་མཚན་ག་རེ་ཟེར་ལབ་ན་ད་ཨི་ཟི་རལ་གྱིས་ད་ལྟ་ག་བ་ལ་ས་ཆ་ག་བ་ག་བ་ལ་ཡ་ཨི་རན་གྱི་ས་ཆ་ག་བ་ག་བ་ལ་འདི་ག་རེ་ཟ་མེ་ཤུགས་འཕུར་མདའ་བཏང་ཤག་ལབ་ན། ཏེ་ཧྲན་དང་ན་ཏན་ཛ་ལབ་ཞིག་འདུག་འོ་འདི་གཉིས་ས་ཆ་དེ་ན་ཏན་ཛ་ལབ་དེ་hitting nuclear sites ནིའུ་ཀི་ལི་ཡར་གྱི་ཁོང་ཚོ་གི་བཞག་ས་གི་ས་ཆ་ཅིག་ས་ཆ་གནད་འགག་ཆེན་པོ་འདི་ལ་ཁོང་ཚོ་གིས་མེ་ཤུགས་འཕུར་མདའ་བརྒྱབ་ཤག་ལབ་རོ། ཨ་ནི། དེ་མ་ཟད་IRGC bases ལབ་ཟེར་བ། IRGC bases ལབ་ན་ཨི་རན་གྱི་དམག་མི་སྡོད་ས་དམག་མི་ཀེམ་ཡོད། འོ་འདི་ལ། ཨ་ནི། འདི་གི་ལན་འདེབས་ལ་ཨི་རན་གྱི་ཕར་ཌྲོན་100ཐམ་པ་ཡོད། ཌྲོན་ལབ་ན་ད་བམ་100རེད་ད། ཌྲོན་མཉམ་དུ་བམ་ཡོད་ཀྱི། དེང་སང་ཌྲོན་ལབ་ན་འདི་མ་རེད་ད། ང་ཚོ་ཀེམ་ར་ཡོད་ཀྱི་ལབ་ཡིན་མ་རེད་ད། ཀེམ་ར་ཆ་ལ་བམ་ཡོད་ཀྱི་ཡོད། གནམ་ལ་འཕུར་བྱས་པང་ལ་བམ་རྒྱག་ཤེས་ས་ཕར་ལན་འདེབས་ཅིག་ཚ་པོ་ཅིག་རྒྱག་ཤེས་རོ། ཨ་ནི་ད་རིང་གི་ག་ལེ་གི་རེད། ད་རིང་གི་ག་རེ་གསར་འགྱུར་འདི་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་གྲོགས་ཡོང་རེ་བ་ཡོད། ཨ་ནི་བརྙན་ཐུང་འདི་དང་འདི་འདྲ་བ་ལྟ་མཁན་འགྲོ་ན། ཨ་ནི་བུ་ཡ་རབས་ལ་ཚོགས་ཞུགས་མང་ཙམ་གནང་རོགས་བྱེད། ག་ཅི་ལ་ང་ལ་སེམས་ཤུགས་འཕར་གྱི་འདུག་ར། ཨ་ནི་ང་རང་འདི་གསར་བ་གསར་བ་བྱེད་ཀྱི་འདོད་པ་དང་ཨ་ནི་སེམས་ཤུགས་སླེབས་ཀྱི་འདུག་ལས། ཨ་ནི་མཐའ་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་སྨོན་འདུན་བཅས། བོད་རྒྱལ་ལོ།